སྤྱི་འཐུས་ལྷན་ཚོགས་ལ་ཡ་འདེམས་ཐོན་བྱུང་བའི་རྗེས་ལ་ཡ། ད་བཅའ་ཁྲིམས་དགོངས་དོན་གཞིར་བཟུང་གིས་གང་ལྟར་ཆོལ་ཁ་ཆོས་ལུགས་ག་ནས་འདེམས་ཀྱི་ཡོད་པ་ཡིན་ནའི། འདེམས་ཚར་བའི་ཉིན་མོ་དེ་ནས་བོད་མི་མང་གི་སྐུ་ཚབ་ཆགས་ཀྱི་ཡོད་རེད། རྒྱལ་སྤྱིའི་མང་ཚོགས་སྐུ་ཚབ་ཆགས་ཀྱི་ཡོད་རེད། བོད་ཕྱི་ནང་གཉིས་ཀྱི་སྐུ་ཚབ་ཆགས་ཀྱི་ཡོད་རེད། དེ་ཡིན་ཙང་གྲོས་ཚོགས་ཀྱི་འཛམ་བུ་གླིང་འགྲོ་སྟངས་ནང་བཞིན་གྱི་ལས་རིམ་གནད་འགག་ཆེ་ཤོས་འདི་ང་ཚོ་བཙན་བྱོལ་བོད་མིའི་བཅའ་ཁྲིམས་དགོངས་དོན་གཞིར་བཟུང་གི་ཁྲིམས་སྒྲིག་གཞི་ང་ཚོ་ཉི་ཤུ་རྩ་གྲངས་ཅིག་ཡོད་རེད། དེ་གས་དེ་སྐབས་དུས་ལ་ཡང་བསྐྱར་བཅོས་ག་འདྲ་ཅིག་ཕེབས་པ་ཡིན་ནའི་ཨ་ནི་བསྐྱར་བཅོས་འདི་ཚད་ལྡན་ཡོང་གི་འདུག་མི་འདུག་བསྐྱར་བཅོས་འདི་དགོས་གལ་འདུག་མི་འདུག་དེའི་ཐོག་ལ་ཡང་བརྡར་ཤ་བགྲོ་གླེང་བྱས་ནས་ཨ་ནི་དགོས་ཀྱི་ཡོད་ན་དེ་ལ་རྒྱབ་སྐྱོར་གནང་ཐུབ་པ་བྱེད་དགོས་ཡ་དང་། བོད་མི་མང་སྤྱི་འཐུས་ཚོགས་གཞོན་ཨཅཱརྱ་ཡེ་ཤེས་ཕུན་ཚོགས་ལགས། ཁྱེད་2021ལོ་ཡི་ད་སྲིད་སྐྱོང་འོས་མི་ལ་ལོངས་ཡོད་རེད། ལོངས་པ་མ་ཚད་སྐབས་དེ་དུས་མ་འོངས་པའི་གི་ལས་དོན་གནང་འཆར་གི་ཅིག་སྐོར་ལ་སྲིད་ཇུས་བསྒྲགས་སྟངས་དེ་འདྲ་ལ་སོགས་པ་སྤེལ་ཡོད་རེད། ད་ལོ་2026ལོ་ལ་སྲིད་སྐྱོང་བཞེངས་ཡག་གི་དེ་འདྲ་གི་ད་དགོངས་གཞི་འདྲ་པོ་གང་གནང་གི་ཡོད་ཀྱི་མ་རེད། ཨོ་ད་ད་ལྟ་སྤྱི་འཐུས་རང་ད་འདས་པའི་ང་ལ་རྒྱབ་སྐྱོར་བྱེད་མཁན་རེད། དེ་ག་ནང་བཞིན་གྱི་ཨ་ནི་ངས་ནམ་རྒྱུན་ད་བོད་པའི་སྤྱི་ཚོགས་ནང་ལ་ཡ་རོགས་པ་མང་པོ་ད་ཅིག་གི་དེ་བ་ལ་ཡ་ག་སོ་རེད་ཅིག་སྤྱི་སྒེར་གཉིས་ལ་ཡ་ང་ཚོ་གི་སྤྱི་ཚོགས་ནང་ལ་ཡ་གང་ལྟར་གནས་སྟངས་ཡང་མ་འདྲ་གི་ཐོག་ལ་རོགས་པ་གནང་རོགས་བྱས་ཤིང་། ད་འདས་པའི་ལོ་མང་པོ་97ནས་བྱས་ནས་ཨ་ནི་ད་ལྟ་བར་ལ་ཡ་མུ་མཐུད་བྱས་ད་ཡ་ག་གཞུང་དང་འབྲེལ་བའི་རེད། ཡང་ས་གནས་དང་འབྲེལ་བའི་རེད། དབུས་དང་འབྲེལ་བའི་རེད། གཅིག་གི་ཚོང་པ་རེད། ཡིག་ཆ་དང་འབྲེལ་བའི་རེད། དེ་འདྲའི་ཐོག་ལ་ཡ་སྤྱི་ཚོགས་ཞབས་ཞུ་གི་ད་ལས་ཀ་མང་པོ་ཅིག་བྱས་བསྡད་པ་ཡིན་ཙང་ཨ་ནི་ཁོང་རྣམ་པ་ཚོས་ཀྱི་ད་འདས་པའི་ནང་ལ་ཡ་སྤྱི་འཐུས་དང་སྲིད་སྐྱོང་གཉིས་ཀ་འོས་མི་ནང་ལ་ལངས་པ་རེད། དེ་ཡིན་ནའི་ད་མང་ཆེ་གི་སྲིད་སྐྱོང་རང་ནང་ལ་ཡ་འདུག་བསམ་བྱས་ཨ་ནི་ལངས་ཀྱི་འདུག་བསམ་བྱས་སྤྱི་འཐུས་འདི་ཨ་ནི་ག་རེ་ཟེར་རེད། ལངས་ཀྱི་མེད་པའི་ངོ་བོ་འདྲ་ཅིག་མང་པོ་ཅིག་གི་བསམ་བློའི་ནང་ལ་འཛིན་བྱས། ད་དངོས་གཞི་ནས་ཡ་གི་20གི་ནང་ལ་ཡ་ཡིན་ན་ཡང་སླེབས་ཡོད་མ་རེད། རྩ་བའི་ཡང་མང་པོ་གི་སྤྱི་འཐུས་ལ་འོས་འཕེན་བྱས་ག་སོ་རེད། རེ་བ་བྱེད་མཁན་མང་པོ་བྱུང་ཡོད་རེད། ད་གཅིག་མིན་ནས་གཅིག་ནང་ལ་སླེབས་ན་བསམ་པ། ད་ཡིན་ནའི་འདི་ཁོ་ཡོང་ཡས་མེད་པ་ཅིག་རེད་བ། གང་ལྟར་ངས་ཞེ་པོ་ཅིག་གི་སྤྱི་འཐུས་ནང་ལ་ཡ་ལངས་ཀྱི་ཡོད་འོས་ཤོག་བླུག་རོགས་བྱས་ཟེར་ནས་གསལ་བསྒྲགས་ཞེ་པོ་ཅིག་བྱས་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་ད་ད་རིང་ད་འདས་པའི་ལོ་ནས་མང་པོ་ཅིག་གིས་གསུངས་བསྡད་ཀྱི་འདུག་ངེས་པར་དུ་ཨ་ནི་སྤྱི་འཐུས་ནང་ལ་ད་སླེབས་ཐུབ་ན་ཡག་པོ་འདུག་ཕ་གི་ཅིག་གྲོས་ཚོགས་ནང་ལ་ཡ་སྤྱི་སྒེར་གཉིས་ཀྱི་ཨ་ནི་བཀའ་མོལ་གླེང་ངེས་རེད། དེ་ག་ནང་བཞིན་གྱི་ཨ་ནི་སྤྱི་ཚོགས་ནང་ལ་ཡིན་ན་ཡང་ཅིག་གི་མཚན་མཐོང་དང་ཆེ་མཐོང་གི་ཆ་ནས་མཚན་གནས་བརྗོད་ན་ཡག་པོ་འདུག་ཞེས་བྱས། དེ་འདྲས་གསུངས་བསྡད་མཁན་ཅིག་མང་པོ་ཡོད་ཙང་ཨ་ནི་ད་ཅིག་སྔས་མ་དེ་བ་90འི་ནང་དེ་བ་ལས་ན་ནི་མི་མང་གིས་ལངས་དགོས་ཀྱི་འདུག་ལངས་དགོས་ཀྱི་འདུག་ཅེས་གསུང་གི་ཡོད་མ་རེད། སོ་སོས་ད་སྲིད་དོན་ཚན་རིག་པའི་སློབ་ཚན་ལེན་མཁན་གྱི་སློབ་མ་ཅིག་ཡིན་ཙང་དེ་པོ་ལི་ཊི་ཀལ་སའེན་སི་གི་སི་ཊུ་ཌེན་ཊི་ཅིག་སྲིད་དོན་ཚན་རིག་སློབ་སྦྱོང་དང་ནང་དོན་རིག་པའི་སློབ་སྦྱོང་བྱེད་མཁན་ཅིག་རེད། ཨ་ནི་སྲིད་དོན་ཚན་རིག་ད་འཛམ་བུ་གླིང་གི་རྩ་ཁྲིམས་རྒྱལ་ཁབ་ 250ཙམ་གྱི་སློབ་སྦྱོང་བྱས་པ་རེད་བ། ལགས་སོ། ཨ་ཅག་དེ་འདྲའི་གི་ཆ་ནས། ཁྱེད་ད་ལྟ་དེ་སྐབས་16པའི་གི་བོད་མི་མང་སྤྱི་འཐུས་ཚོགས་གཞོན་དུ་བདམས་ཐོན་བྱུང་ཡོད་རེད། ཚོགས་གཞོན་བདམས་ཐོན་བྱུང་བའི་སྐབས་སུ་སྐབས་དེ་དུས་དངོས་གཞི་གི་འོས་གྲངས་38ཐོབ་གནང་འདུག་བ། དེ་སྤྱི་འཐུས་རང་ནས་ཁྱེད་རང་ལ་དེ་འདྲ་ཅིག་ཐོབ་པ་རེད་བ། ཚད་མཐོ་པོ་རེད་བ། ལགས་རེད་རེད། ད་ང་ཚོ་ཕྱག་སྦྲེལ་རྣམ་པ་ཚོས་ཀྱི་ང་ཡང་སྤྱི་བཏང་ཚོགས་གཙོ་ལངས་པ་རེད། ཡིན་ནའི་སྐབས་དེ་དུས་ད་ང་ཚོ་སྔོན་འགྲོ་དངོས་གཞི་གཉིས་ཀྱི་ལམ་ལུགས་ཡོད་རེད། སྔོན་མ་ཡིན་ན་སྐབས་16ལ་ཡ། སྐབས་17ནས་ཨ་ནི་ང་ཚོ་དེ་འགྱུར་བ་བཏང་བྱས། སྤྱི་འཐུས་ཚོགས་གཞོན་གྱི་འོས་བསྡུ་ལ་ཡ། སྔོན་འགྲོ་དངོས་གཞི་གཉིས་མ་དགོས་པ་གི་ཨ་ནི་འོས། སྤྱི་འཐུས་རྣམ་པ་ཚོས་ཕྱག་སྦྲེལ་རྣམ་པ་ཚོས་འོས་ཚར་གཅིག་འཕེན་པ་དེ་གི་ཨ་ནི་མང་ཤོས་དེ་སུ་སླེབས་པ་ཡིན་ནའི་དེ་སྤྱི་འཐུས་ཚོགས་གཙོ་ཆགས་འགྲོ་གི་རེད། ཡང་ཚོགས་གཙོ་གཞོན་པ་ལ་དེ་ནང་བཞིན་གྱི་ཨ་ནི་འོས་འཕེན་བྱས་ཨ་ནི་མང་ཤོས་ཐོབ་མཁན་དེ་ལ་ཡ་ཨ་ནི་ཚོགས་གཙོ་གཞོན་པ་ཆགས་འགྲོ་གི་རེད། སྐབས་16་གོང་བར་དུ་ལ་སྔོན་འགྲོ་དངོས་གཞི་ཡོད་ཙང་། ཨ་ནི་སྐབས་15་ལ་ང་ག་ཚོད་རེད། འོས་མི་ནང་དུ་སླེབས་པ་རེད། ཚོགས་གཞོན་གྱི་འོས་མི་ནང་སླེབས་པ་རེད། དེ་ཡང་ཡི་གེ་ལ་ཡ་དངོས་གཞིའི་ནང་ལ་ཡ་ཨ་ནི་ཁོང་རྣམ་པ་ཚོ་གཞན་དག་གསུམ་འདྲ་འདྲ་བྱས་པ་དང་ཨ་ནི་བྱས་ནས་གཉིས་མ་གཏོགས་བཞག་ཆོག་གི་ཡོད་མ་རེད། དེ་ཡིན་ན་ཡང་འདྲ་འདྲ་ཆགས་པ་ཡིན་ཙང་ཁོ་འདྲ་འདྲ་ཆགས་ཡོང་དུས་གཉིས་ཀ་བཞག་དགོས་བྱེད་ཀྱི་རེད་པ། འདི་བྱེད་དུས་ཨ་ནི་ཁོང་རྣམ་པ་ཚོ་གཞན་དག་གསུམ། ཚོགས་གཞོན་ལོ་ག་ཚོད་ལ་གནང་རེད། དེ་བྱས་བྱས་དེ་དུས་ང་སྐབས་15་ལ་བྱུང་ཡོད་མ་རེད། སྐབས་16་ལ་ད་སྤྱི་འཐུས་40། སྐབས་དེ་དུས་ཡིན་ན་ད་40་ང་ཚོ་45་ཆགས་བསྡད་ཡོད་རེད། 45འི་ནང་ནས་ཨ་ནི་ཚད་མཐོ་པོའི་ཐོག་ནས་འོས་གནང་བ་རེད། གནང་བ་གཞིར་བཟུང་ལོ་ལྔ་རིང་ཨ་ནི་སྤྱི་འཐུས་ཚོགས་གཙོ་གཞོན་པའི་ཆ་ཚང་ཅིག་ལས་ཁུར་ཞུ་བའི་གོ་སྐབས་བྱུང་བ་རེད་ལ། དེ་རྗེས་ནས་ད་ད་ལྟ་བར་དུ་ཁྱེད་ཀྱིས་ཅིག་མང་ཆེ་བ་ཅིག་ལྡི་ལི་ལ་བཞུགས་ཅིག་རྒྱ་གར་གྱི་གཞུང་འབྲེལ་མི་སྣ་དང་དེ་འདྲའི་གི་ཅིག་ཧིན་བོད་མཛའ་འབྲེལ་ཚོགས་པ་ལ་སོགས་པ་དེ་འདྲའི་ནང་ལོགས་ལ་ཕྱག་ལས་གནང་ནས་ད་ལྟ་བར་དུ་ཅིག་བོད་དོན་དང་འབྲེལ་བའི་ཐོག་ལ་ཕྱག་ལས་གནང་ནས་ག་རེ་འདྲ་པོ་ཞིག་བྱུང་གི་ཡོད་ན། ད་ད་ལྟ་2021་གི་སྤྱི་ཟླ་དྲུག་པའི་ཚེས་28་ལ་ཡ་ཨ་ནི་ང་ཚོ་འཕོས་འགྲོ་གི་རེད། འཁྱུར་འགྲོ་གི་ཡོད་རེད། ཨ་ནི་དེ་ནས་ལྡི་ལི་ལ་མར་སླེབས་ནས་བྱས་ནས་ད་ད་ལྟའི་བར་ལ་ཡ་ཅིག་འདས་པའི་ད་ང་97་ནས་བྱས་ནས་ག་ཚོད་རེད། ཅིག་བོད་དོན་དང་འབྲེལ་བའི་ཆབ་སྲིད་ཀྱི་ལས་དོན་དང་ཨ་ནི་ང་རང་ཚོ་མང་གཙོའི་ད་འཕེལ་རིམ་གྱི་ནང་ནས་གནད་འགག་ཆེ་ཤོས་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གཞོན་ནུ་ལྷན་ཚོགས་ལ་ཡ་ཨ་ནི་འགན་འཛིན་ལྷན་ཚོགས་གྲུབ་པའི་རྗེས་ལ་ཡ་90་ལ་ཡ་བཀའ་སློབ་གསུང་གི་བདུད་རྩི་ཕེབས་གནང་བ་རེད། ད་གཞོན་ནུ་ལྷན་ཚོགས་བརྒྱུད་ནས་ཨ་ནི་སྲིད་དོན་ཚོགས་པ་ཅིག་གསར་འཛུགས་གནང་ཐུབ་ན་ཨ་ནི་དགེ་རྒན་ཆེན་པོ་ཡོང་གི་རེད། ང་ཚོ་སྲིད་དོན་ཚོགས་པའི་ལམ་ལུགས་ཐོག་ནས་མ་འོངས་པ་ལ་ཡ་ཕེབས་དགོས་ཀྱི་རེད། མང་གཙོའི་ལམ་ལུགས་ནང་ལ་ཡ། དེ་སྐྱབས་མགོན་རིན་པོ་ཆེས་བཀའ་ཕེབས་པ་གཞིར་བཟུང་གི་གཞོན་ནུ་ལྷན་ཚོགས་ཀྱི་ཨ་ནི་འགན་འཛིན་ལྷན་ཚོགས་དང་དམིགས་བསལ་ཚོགས་འདུ་ཚོགས་གནང་བྱས་92་ལ་ཡ་ཁོ་རང་ཚོའི་ཚོགས་ཆེན་ལ་ཐག་བཅད་བྱས་ཨ་ནི་94་ལ་ཡ་བོད་རྒྱལ་ཡོངས་མང་གཙོ་ཚོགས་པ་ད་སྲིད་དོན་ཚོགས་པ་གཞོན་ནུ་ལྷན་ཚོགས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་ཕེབས་པ་གཞིར་བཟུང་གིས་བཙུགས་གནང་བ་རེད། བྱས་ཙང་དེ་ནས་94་ལ་ཡ་ང་དེ་དུས་རྒྱུན་ལས་ནང་འདེམས་ཐོན་བྱུང་བ་རེད། ཁ་སང་ན་སྐབས་དེ་དུས་ད་གནད་ཡོད་མི་སྣ་ཞེ་པོ་དེ་འདྲ་ཡོད་རེད། དེ་ཡིན་དུས་97་ཚོགས་གཙོ་ལ་ཡ་འདེམས་བྱས། དེ་ནས་བཟུང་སྟེ་ད་ད་ལྟ་བར་ལ་ཡ་གང་ལྟར་རྒྱ་གར་གྱི་ནང་ལ་དམིགས་བསལ་གྱི་ཨ་ནི་སྲིད་དོན་ཚོགས་པ་ཁག་རེད། ད་ག་ནང་བཞིན་གྱི་རིག་གཞུང་བསྟི་གནས་ཁང་རེད། ཆོས་ལུགས་སྣ་ཚོགས་རེད། དེ་འདྲའི་འབྲེལ་བ་བྱུང་བའི་གི་ཨ་ནི་ལས་ཀ་མང་པོ་ཅིག་འདས་པའི་ནང་ལ་བྱས་པ་རེད། དམིགས་བསལ་གྱི་འདས་པའི་ད་ལྟ་ལོ་བཞི་གི་ནང་ལ་ཨ་ནི་ངོ་ཤེས་པ་རྙིང་པ་ཚོས་ཀྱི་མགྲོན་འབོད་དང་། ཨ་ནི་ད་ལྟ་ཡང་ཚོགས་འདུ་རེ་རེ་ནང་ལ་ཡང་མགྲོན་ཤོག་གསར་པ་བྱས་བྱས་དེ་འདྲས་ཀྱི་ད་ལོ་གཅིག་གི་ནང་ལ་ཉུང་མཐའ་ལ་ཚོགས་འདུ་དང་མཛད་སྒོ་དང་གདུང་སེམས་མཉམ་སྐྱེད་དང་དེ་འདྲས་བྱས་ནས་ཚོགས་འདུ་གང་ལྟར་100་ལྷག་ཅིག་དེ་འདྲའི་ནང་ལ་ཡ་ལོ་གཅིག་ནང་བཅར་ཡའི་གོ་སྐབས་བྱུང་སོང་ཞུ་ཡ་ཡིན་ལགས། ད་ལྟའི་སྐབས་སུ་བོད་རྒྱལ་ཡོངས་མང་གཙོ་ཚོགས་པ་གི་ཅིག་དངོས་གནས་ལས་འགན་ག་རེ་ཡིན་ཞེ་དྲག་ཞེ་དྲག་ཟེར་གོ་ཡ་མི་འདུག་བ། ད་སྔོན་མ་ཡིན་ན་ཆབ་སྲིད་ཚོགས་པ་དེ་འདྲ་ཅིག་བྱས་འོས་མི་དེ་ཚོ་བཏོན་ཡ་གི་ལམ་ལུགས་སྲོལ་དེ་འདྲ་ཅིག་ཡོད་རེད། ད་དེ་འདྲའི་ལ་སོགས་པ་བྱེད་མ་ཆོག་པ་བཟོས་པ་ནས་བཟུང་བྱས་ནས་ཅིག་བོད་རྒྱལ་ཡོངས་མང་གཙོ་ཚོགས་པ་གི་འགན་ག་རེ་འདྲ་པོ་ཅིག་ཡིན་མིན། ད་ལྟ་གི་ངོ་བོ་ག་འདྲ་འདྲ་པོ་ཅིག་གནས་ཡོད་མེད་ཅིག་ཞེ་དྲག་ཤེས་ཚོད་མ་ཐུབ་ཡ་གི་དེ་འདྲ་འདྲ་པོ་ཅིག་རེད་འདུག་ད་དེ་རིང་ང་ཚོ་གི་དུས་ཚོད་མང་པོ་ཡོད་མ་རེད། དེ་ནང་ལོགས་ལ་དང་པོ་དེ་རྒན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཁྱེད་ད་འདི་ད་ཐེངས་སྤྱི་འཐུས་ནང་ལོགས་ལ་སྐབས་18་པའི་གི་སྤྱི་འཐུས་ནང་ལོགས་ལ་སླར་ཡང་ཁྱེད་རང་བཞེངས་ཀྱི་ཡོད་གསུང་གི་ཡོད་རེད། ཨ་ནི་འདི་གི་བཞེངས་དགོས་ཡས་གི་གཙོ་བོ་རྒྱུ་མཚན་ག་རེ་འདྲ་པོ་ཅིག་ཐུག་བསྡད་ཡོད། མང་པོ་ཅིག་གིས་ཟེར་ན་ད་གཞོན་སྐྱེས་ཡོང་ནི་ཡོད་རེད། གཞོན་སྐྱེས་དེ་ཚོ་ལ་གོ་སྐབས་ཕུལ་ན་ཟེར་ཡ་གི་དེ་འདྲའི་སྐད་ཆ་ཞིག་འགྲོ་གི་འདུག་རེད་བ། ཁྱེད་ཀྱིས་བསྐྱར་དུ་བཞེངས་དགོས་ཡ་གི་རྒྱུ་མཚན་སྐོར་ལ་ད་ཨ་ནི་ཁྱེད་བཞེངས་ན་དམིགས་བསལ་ནུས་པ་ག་རེ་ཐོན་གི་རེད། མ་འདྲ་བ་འདྲ་པོ་ཅིག་ག་རེ་ཆགས་གི་རེད། ད་རྩ་བའི་ག་རེ་ཟེར་དགོས་རེད། ཁོ་འཛམ་བུ་གླིང་གི་འགྲོ་སྟངས་ཀྱི་ནང་ལ་ཡ་གྲོས་ཚོགས་ཀྱི་ནང་ལ་རྒྱལ་ཁབ་རང་དབང་ཡོད་མཁན་ཚོའི་ནང་ལ་ནས་རྒན་གཞོན་བར་གསུམ་འདེམས་ཐོན་ཡོང་གི་ཡོད་རེད། གྲོས་ཚོགས་འཐུས་མི་རྙིང་པ་ཧ་ལམ་ལོ་40། ཨ་ནི་42་ཙམ་གྲོས་ཚོགས་འཐུས་མི་བྱས་ནས་གནང་མྱོང་མཁན་ཟེར་བྱས་རྒྱ་གར་གྱི་ནང་ལ་ཡིན་ན་གྲོས་ཚོགས་འཐུས་མི་གྲས་པ་ད་ལྟ་ཡིན་ནའི་ཡོད་རེད། དེ་འདྲ་ཡིན་ཙང་ གཞོན་པ་ཡང་ད་ལྟའི་གསར་པ་འདེམས་པ་ཡང་ཡོད་རེད། བསྐྱར་དུ་འདེམས་པ་ཡང་ཡོད་རེད། ཁོ་འཛམ་བུ་གླིང་འགྲོ་སྟངས་ཅིག་རེད། རྣམ་པ་ཚོས་ཨ་རིའི་རྒྱལ་ཁབ་ནང་ལ་ཡིན་ནའི་ང་ཚོ་བོད་དོན་ལ་རྒྱབ་སྐྱོར་བྱེད་བསྡད་མཁན་གྱི་གྲོས་ཚོགས་འཐུས་མི་ཁ་ཤས་དཔེ་ལོ་མང་ནས་མུ་མཐུད་ནས་ཨ་ནི་འདེམས་ཐོན་བྱས་བྱས་ད་ལྟའི་ཡིན་ནའི་ཐུགས་ཕན་གསོས་པ་དང་ཨ་ནི་ཡོང་གི་འདུག་ང་རང་ཚོ་བཙན་བྱོལ་ནང་ལ་ཡིན་ནའི་ད་ལྟའི་གྲོས་ཚོགས་ནང་ལ་ཡིན་ནའི་ཧ་ལམ་ད་སྤྱི་འཐུས་སྐབས་12 13ནས་བྱས་ནས་མུ་མཐུད་ནས་ད་ལྟའི་འདེམས་ཐོན་བྱས་པ་འདི་ཡོད་རེད། དེ་ཡིན་ཙང་ད་ཁོ་ད་ལྟའི་ང་ཡ་སུ་རེད་བྱས་ན་14 15 16བྱས་པ་རེད། ད་ལྟའི་17ལ་ཡ་འདེམས་ཐོན་བྱུང་པ་ཡིན་ན། ང་ཚོས་རྒྱུས་མངའ་ཡོད་པའི་ཆ་ནས་ཡང་ཁྲིམས་སྒྲིག་གཞི་དཔེར་ན་ངས་ད་ལྟ་རྡོ་རྗེ་ལགས་ལ་ཁྱེད་རང་སྐོར་རྒྱལ་གཅེས་མང་ཚོགས་ལ་སྤྱན་འབུལ་ཞུ་དགོས་དེབ་དེ་འདྲ་དྲུག་ཡོད་རེད་དེ། དེབ་དེ་དྲུག་འདི་ནང་ལ། དེ་འཛིན་སྐྱོང་གི་ཁྲིམས་སྒྲིག་གཞི། དཔལ་འབྱོར་དང་ཁྲིམས་སྒྲིག་གཞི། སྤྱི་འཐུས་ལྷན་ཚོགས་དང་འབྲེལ་བའི་ཁྲིམས་སྒྲིག་གཞི། བཅའ་ཁྲིམས། འོས་བསྡུ་སྒྲིག་གཞི་བྱས་ནས་བསྐྱར་བཅོས། སྤྱི་འཐུས་ལྷན་ཚོགས་ནས་བཅའ་ཁྲིམས་གཏན་འབེབས་བྱས་པའི་རྗེས་ལ་91གི་རྗེས་ནས་བྱས་ནས་ད་ལྟའི་བར་ལ་ཡ་ང་ཚོ་བཙན་བྱོལ་གྱི་སྤྱི་ཚོགས་ཀྱི་སྒྲོམ་གཞི་ཡོངས་རྫོགས་ཁྲིམས་སྒྲིག་གི་ཐོག་ནས་འགྲོ་ཡ་ལ་ཡ་ཁྲིམས་སྒྲིག་20རྩ་གྲངས་ཤིག་ཡོད་རེད། དེ་གས་དེ་ཆ་ཚང་ལོ་ད་ང་ཚོ་ཡང་རྒྱུས་མངའ་ཡོད་མཁན་མང་པོ་དགོས་ཀྱི་ཡོད་རེད། དཔེར་ན་ད་འདས་པའི་བསྐྱར་བཅོས་མང་ཤོས་འདི་ད་སྐབས་14 15 16འདི་བར་ལ་བྱུང་ཡོད་རེད་བ། དེའི་གོང་ལ་ཡ་ད་བསྐྱར་བཅོས་བྱུང་ཡས་ད་བྱུང་ཡོད་རེད་དེ། ཡིན་ནའི་བསྐྱར་བཅོས་གནང་ཡོད་རེད་དེ། ཕོན་ཆེན་པོ་དང་ཨ་ནི་ཆབ་སྲིད་ཀྱི་མང་གཙོའི་གི་འཕོ་འགྱུར་ཆེ་ཤོས་འདི་སྐབས་14 15ལ་ཡ་བྱུང་བ་རེད་བ། དེ་འདྲ་ཡིན་ཙང་ཨ་ནི་དེའི་གི་ཆ་ནས་ད་ང་ཚོ་རྒྱུས་མངའ་ཡོད་པའི་ཆ་རེད། གཅིག་དེ་རེད། གཉིས་པ་དེ་ལ་ཡ་ད་ངས་སུ་རེད་ཅེ་ན། ད་ཕལ་ཆེར་ལོ་40ལྷག་ཅིག་འཛམ་བུ་གླིང་གཞན་དག་རྒྱལ་ཁབ་ནང་ལ་ཕལ་ཆེར་རྒྱལ་ཁབ་20རྩ་གྲངས་ཅིག་ནང་ལ་ང་མང་གཙོ་ཚོགས་པ་ཡིན་དུས་འགྲོ་མྱོང་། ཚོགས་འདུ་ཁག་ནང་ལ་ཡ། དེ་ག་ནང་བཞིན་གྱི་སྤྱི་འཐུས་ལྷན་ཚོགས་སྐབས་སུ་ལ་ཡིན་པ་ནས་བཅར་ཡའི་གོ་སྐབས་བྱུང་བ་རེད། དེ་ག་ནང་བཞིན་གྱི་རྒྱ་གར་གྱི་ད་ང་ཚོ་གནས་ཚང་ཡོད་ན་མེད་ན་དེ་ཆགས་བསྡད་ཀྱི་ཡོད་རེད། དེ་མཉམ་དུ་ལ་ཡ་ང་ཚོ་འབྲེལ་བ་གཏིང་ཟབ་པོ་ཞེ་པོ་ཅིག་ད་སྔོན་མ་ཡིན་ན་རང་བཞིན་གྱིས་ཡོད་རེད། 50 ང་གྲངས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་མྱོང་བའི་རྗེས་ཨ་ཅཱརྱ་ད་ལྟ་ཀིར་པ་ལ་ནི་དང་བི་ནོ་བྷ་བེ་དང་ཇེ་པྲ་ཀཱཤ་ནཱ་རན་དང་ཁོང་རྣམ་པ་ཚོ་ཡོད་པའི་གི་དུས་ཚོད་ཅིག་རེད། དེ་ག་ནང་བཞིན་གྱི་དེ་ནས་ད་ད་ལྟའི་རིམ་པས་རིམ་པས་ལ་རྒྱ་གར་ནང་ལ་མི་སྣ་འཕོ་འགྱུར་ཞེ་པོ་ཅིག་ཕྱིན་བྱས་ད་རྙིང་པ་ཚོ་ཧ་ལམ་ཧ་ལམ་བོད་པ་ལ་ཡ་རྒྱབ་སྐྱོར་བྱེད་བསྡད་མཁན་གྱི་མི་རྒྱུད་རྙིང་པ་རྫོགས་བྱས་ད་ད་ལྟའི་གསར་པ་འདི་མི་ཐོག་གཉིས་པ་དང་གསུམ་པ་ཆགས་བསྡད་ཀྱི་ཡོད་རེད། བྱས་དེ་འདྲས་ཀྱི་ད་ངས་བཟོ་རེ་བྱས་ན་མི་ཐོག་དང་པོ་དང་ཞེ་པོ་ཅིག་ང་ཚོ་འབྲེལ་བ་བྱུང་ཡོད་མ་རེད་དེ། མི་ཐོག་དང་པོ་གི་མཐུད་ཀ་རྒྱག་མཁན་གྱི་མཉམ་དུ་ལ་ཡ་སྤྱི་ཚོགས་རིང་ལུགས་ཡིན་ན་རེད། གུ་ཡངས་རིང་ལུགས་ཡིན་ན་རེད། གཅེས་འཛིན་རིང་ལུགས་ཡིན་ན་རེད། དེ་ག་ནང་བཞིན་གྱི་དམར་ཤོག་དང་འབྲེལ་བ་ཡོད་པ་ཡིན་པ་ཡིན་ན་རེད། སྲིད་དོན་ཚོགས་པ་སྣ་ཚོགས་མཉམ་དུ་ལ་སློབ་ཕྲུག་གི་ཚོགས་པ། གཞོན་ནུ་གི་ཚོགས་པ། སྲིད་དོན་ཚོགས་པ་ཁོ་རང་ཚོ་སྡེ་ཁག་གསུམ་ཡོང་གི་རེད། དེ་གའི་ཆ་ཚང་མཉམ་དུ་ལ་ད་འདས་པའི་ལོ་97ནས་ད་ལྟ་བར་དུ་འབྲེལ་བ་མ་ཆད་པ་བྱུང་བསྡད་པ་ཡིན་ཙང་ད་ལྟའི་དུས་ཚོད་ལ་ང་ཧ་ལམ་ད་དཔེར་ན་ད་རིང་ཡང་མཛད་སྒོ་ཅིག་ཡོད། མཉམ་དུ་ལ་ཡ་དཔེར་ན་ང་ཚོའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་གཞིར་བཟུང་གི་ཡང་ཆོས་ལུགས་འཆམ་མཐུན་བྱས་བྱས། རྒྱལ་སྤྱིའི་གི་ཆོས་ལུགས་འཆམ་མཐུན་ཟེར་དུས་ད་དེ་རིང་སང་རྒྱལ་བ་རིན་པོ་ཆེའི་བཀའ་དགོངས་གཞིར་བཟུང་གི་ཆོས་ལུགས་འཆམ་མཐུན་གྱི་ཚོགས་འདུ་གོ་སྒྲིག་བྱེད་མཁན་ཞེ་པོ་ཅིག་ཡོད་རེད། གཅེར་བུ་པ། ཁ་ཆེ། ཡེ་ཤུ། ཨ་ནི་ད་ནང་བཞིན་གྱི་ཧིན་དུ། མ་དེ། ད་དེ་གས་དེ་གོ་སྒྲིག་དེ་ཚོ་ནང་ལ་ནས་ཨ་ནི་ང་བཅར་ཡས་ཀྱི་གོ་སྐབས་དང་ཡོང་བསྡད་དུས། དེ་གས་ད་ཅིག་ག་རེ་ཟེར་རེད། སྤྱི་བཏང་ཞབས་བཀྱག་ཡོད་མེད་ལ་ཁྱད་པར་གང་ཡང་ཡོད་མ་རེད། ཞབས་བཀྱག་མེད་ནས་འདས་པའི་ནང་ལ་ལོ་བཞིའི་ནང་ལ་ངས་ཕལ་ཆེར་ཚོགས་འདུ་བརྒྱ་ཕྲག་ཅིག་བཅར་དགོས་རེད། ལོ་གཅིག་གི་ནང་ལ་ཡ། དེ་ཡིན་ཙང་དེ་འདྲའི་གི་ཡང་ཁོ་མུ་མཐུད་ནས་ཐུགས་ཕན་གསོ་ཡ་དང་ཨ་ནི་ང་ཚོ་ཁྲིམས་སྒྲིག་བསྐྱར་བཅོས་ད་ལྟ་གནད་འགག་ཆེན་པོ་མང་པོ་ཅིག་གནང་ཡ་ཡོད་རེད། བཅའ་ཁྲིམས་ནང་ལ་ཡ། ད་དེ་གས་དེ་ཡིན་པ་ཡིན་ནའི་ཡང་བསྐྱར་བཅོས་མང་པོ་ཅིག་ལ་ཡ་གནང་ཡ་ལ་ཡ་ཕན་གི་རེད་ཅེས་བསམ་གི་ཡོད་ལ། ཨ་ནི་གཙོ་བོ་གཙོ་བོ་སྤྱི་ཚོགས་ཞབས་ཞུ་གི་ད་འདས་པའི་ནང་ལ་དགུན་ཚོང་རྒྱག་མཁན་དབྱར་ཚོང་རྒྱག་མཁན་ད་ག་ནང་བཞིན་གྱི་ང་ཚོ་བོད་མི་གཞོན་སྐྱེས་ཚོ་ཨ་རི་ཡུ་རོབ་ལ་ཕེབས་པའི་སྐབས་སུ་གཅིག་གཅིག་ག་ཚོད་རེད་ཛ་དྲག་ཐོན་ཆོག་པའི་གི་ཡང་དེ་བ་ཡིག་ཆ་དེ་ཚོ་མ་ཐོན་པའི་སྐབས་སུ་ལ་ཡང་རྒྱ་གར་དཔོན་རིགས་ཚོ་འབྲེལ་བ་ཆགས་བསྡད་དུས་འཛིན་སྐྱོང་དང་ཆབ་སྲིད་མི་སྣ་འབྲེལ་བ་ཆགས་བསྡད་དུས་དེ་མ་ཐག་ཏུ་ཡང་རོགས་པ་ཡོང་ཡ་ལ་སོགས་པ་དང་ང་ཚོའི་གཞུང་འབྲེལ་མ་ཡིན་པ་ཚོགས་པ་ཁག་ལས་འགུལ་མང་པོ་སྤེལ་བར་དེ་ཧ་ལམ་ད་ངའི་རོགས་པ་ཆད་མྱོང་ཡོད་མ་རེད། གཞོན་ལྷན་ཚོགས་དཔེར་ན་སྦག་སྦག་སྐོར་སྐྱོད་བྱེད་ཀྱི་ཡོད་ནའི་རེད། གཞོན་ལྷན་ཚོགས་རྒྱ་གར་རྒྱལ་ཡོངས་ནང་ལས་འགུལ་སྤེལ་གྱི་ཡོད་ནའི་གང་ལྟར་དེ་བ་ལ་ཡ་རྒྱ་གར་ངོ་ཤེས་པ་ཚོ་ལ་ཁ་པར་བཏང་བྱས་ཨ་ནི་ཁོང་ཚོས་གྷན་དྷི་ཡིན་ན་གྷན་དྷི་གི་སྣེ་ལེན་ཞུ་ཡས། སྤྱི་ཚོགས་རིང་ལུགས་པ་ཡིན་ན་སྤྱི་ཚོགས་རིང་ལུགས་པ་གི་སྣེ་ལེན་ཞུ་ཡས། ད་ལྟའི་ཆབ་ཚོགས་པ་ BJP་ཡིན་ན་BJP་གི་སློབ་ཕྲུག་ཚོགས་པ་ལ་འབོད་སྐུལ་ཞུས་ནས་སྣེ་ལེན་ཞུ་ཡས། ཨ་ནི་བོད་ཀྱི་རྒྱལ་ཡོངས་མང་གཙོ་ཚོགས་པ་ང་ཚོགས་གཙོ་ཡིན་དུས་སྐབས་སུ་བཙུགས་བཞག་པའི་ད་ལྟ་བོད་དོན་རྒྱབ་སྐྱོར་ཚོགས་པ་གཞི་རྒྱ་ཆེ་ཤོས་དེ་བྷ་ར་ཏི་པ་ས་ཡོག་མན་ཆི་ཟེར་གྱི་རེད། འཕགས་པའི་འབྲེལ་མཐུད་ཚོགས་པ་དེ་ཐོག་མ་ཨི་ནི་ཤི་ཨེཊ་འགོ་བཙུགས་མཁན་དེ་ད་ང་ཚོ་RSS་དང་འབྲེལ་བ་བྱུང་རྗེས་ཨིན་དི་རེ་ཤི་ཇི་ང་གཉིས་གཉིས་ཀྱིས་བཙུགས་བཞག་པ་རེད། ད་ད་ལྟ་རྒྱ་གར་རྒྱལ་བོད་པ་ལ་ཆབ་སྲིད་བོད་དོན་རྒྱབ་སྐྱོར་ཚོགས་པ་ཆེ་ཤོས་ཅིག་རེད། དེ་ནས་ཧིན་བོད་མཛའ་ཚོགས། Indo-Tibet Friendship Society། དེ་ཡང་མང་ཐག་ཆོད་ཅིག་རེད། བྱས་ཙང་དེ་ཚོའི་ཆ་ལ་ཡ་ག་ལ་གང་འཚམ་ཅིག་རྒྱུས་མངའ་ཡོད་པའི་ཆ་ནས་ཨ་ནི་ཐུགས་ཕན་གསོས་ཀྱི་རེད་བྱས་ནས་བསམ་བསྡད་ཀྱི་ཡོད་ལ། ཨ་ནི་གཙོ་བོ་ད་ང་ཚོ་ག་ཚོད་རེད་ཅིག་སྤྱི་འཐུས་ལྷན་ཚོགས་ལ་ཡ་ལས་འགན་མང་པོ་ཡོད་རེད། ལས་དོན་མང་པོ་ཡོད་རེད། ད་ཁྱེད་ཀྱིས་གོང་ལ་ཅིག་གསུངས་སོང་། དེ་སྔོན་ལ་མི་མང་ཚོ་གིས་ཁྱེད་བཞེངས་ཀྱི་ཡོད་ན་བཞེངས་ཀྱི་མེད། སྲིད་སྐྱོང་ལངས་དེ་འདྲ་ཡར་མར་ཅིག་བྱས་བྱས་ནས་ཨ་ནི་ད་སྤྱི་འཐུས་ནང་ཡར་སླེབས་མ་ཐུབ་པའི་གནས་སྟངས་དེ་འདྲ་ཅིག་ཆགས་ཤག་ད་ད་ལན་ཁྱེད་ཀྱིས་དམིགས་བསལ་ང་བཞེངས་ཀྱི་ཡོད། ཨ་ནི་ཆོད་སེམས་བརྟན་པོ་གི་ངང་ནས་ཁ་གསལ་པོ་ངང་ནས་ཨ་ནི་དེ་འདྲའི་གི་ཐོག་ནས་ཁྱབ་བསྒྲགས་དང་མང་ཚོགས་ལ་མར་ཅིག་བརྒྱུད་བསྒྲགས་བྱེད་ཡག་གི་དེ་ཚོ་གསལ་པོ་ཅིག་བྱེད་ཀྱི་ཡོད་པས། དེ་དང་མཉམ་དུ་ལ་ཁྱེད་ཀྱིས་ད་ལན་ཅིག་སླེབས་ཐུབ་ཡག་གི་རེ་བ་ག་ཚོད་ཙམ་བྱེད་ཀྱི་ཡོད། ད་ད་ལྟའི་ཁ་སང་འོས་བསྡུ་ལས་ཁུངས་ནས་གསལ་བསྒྲགས་གནང་པའི་རྗེས་ལ་ཨ་ནི་ད་ལྟ་གོང་དུ་ངས་ཞུས་པ་ནང་བཞིན་གྱི་རྒྱབ་སྐྱོར་གནང་མཁན་ཚོ་གིས་ད་གསལ་བསྒྲགས་འགོ་བཙུགས་ཁྱབ་སྤེལ་བྱས་ན་ཡག་པོ་འདུག་བྱས་བྱས་ཨ་ནི་སྟབས་བདེ་པོ། མི་མང་ཚོ་གིས་ཨ་ནི་རྦད་དེ་གཟིགས་བདེ་པོ་བྱས་བྱས་ཨ་ནི་སོ་སོའི་གི་མིང་། དེ་ག་ནང་བཞིན་གྱི་ཨ་ནི་སོ་སོའི་གི་འདས་པའི་གི་ལས་གནས། ཨ་ནི་ད་ལྟའི་གི་དོན་གནས། ཨ་ནི་ད་ང་ཚོ་བོད་གངས་ཅན་ལྗོངས་ནང་ལ་མི་སོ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 འི་ད་ཡང་ཁོ་ལུང་པ་སྐྱེས་སའི་གི་ཕ་མའི་གི་ཁོ་སྐྱེས་སའི་གི་ལུང་པ་འདི་མ་གཏོགས་གཞན་ང་ཚོ་བོད་ཅེས་བྲིས་པ་རེད་པ། ཡིན་ན་ཡང་ཁོ་སོ་སོའི་སྐྱེས་ས་ཁྱུ་གུ་ཕ་མའི་གི་སྐྱེས་ས་ས་ཆ་ད་ར་ཝང་རུ་ཐོག་ཟེར་བྱས་དེ་གས་འཁོད་པ་ཅིག་ངས་གསལ་བསྒྲགས་བརྒྱུད་སྐུལ་བྱས་པ་ཡིན། ད་ལྟའི་རྒྱབ་སྐྱོར་བྱེད་མཁན་ཚོའི་ངོས་ནས་ག་བ་ག་ས་ལ་ཡ་ཨ་ནི་རྒྱ་བལ་འབྲུག་གསུམ་ས་ཆ་གསུམ་གྱི་ནང་ལ་ཡ་ཁྱབ་བསྒྲགས་གནང་བཞིན་པ་ཅིག་རེད། ཨ་ནི་ད་ལྟའི་ད་རེས་རྡོ་རྗེ་ལགས་ཀྱིས་ད་ལྟ་དཔེར་ན་བརྒྱུད་ལམ་འདི་ཐོག་ནས་རང་བཞིན་གྱི་གསལ་བསྒྲགས་ཅིག་འགྲོ་གི་རེད། ཨ་ནི་ཁ་སང་བོད་ཀྱི་དུས་བབ་ནས་ཀྱང་ལོ་རྒྱུས་སྙིང་བསྡུས་ཅིག་དང་འདྲ་པར་ཅིག་བཏང་ཤོག་ཅེས་ནས་གསུངས་གནང་སོང་། བདུན་ཕྲག་གསུམ་བཞིའི་གོང་ལ་ཡར་ཕུལ་བ་ཡིན། དེ་ནང་བཞིན་ད་ལྟ་ཡང་གཞོན་སྐྱེས་ཀྱི་གླེང་སྟེགས་ཅིག་འདུག་ཁོ་རང་ཚོས་ཀྱིས་ཡང་དེ་ནང་བཞིན་གྱི་ནས་གླེང་སྟེགས་དེ་ནང་ལ་ཡ་གནང་གི་ཡིན་ཞེས་བྱས། ད་གང་ལྟར་བརྒྱུད་ལམ་སྣ་ཚོགས་ཐོག་ལས་ད་ལྟ་མུ་མཐུད་བྱས་སོ་སོའི་གི་ཐོག་ནས་ད་ག་ནང་བཞིན་གྱི་རྒྱབ་སྐྱོར་བྱེད་མཁན་རྣམ་པ་ཚོའི་ངོས་ནས་དེ་དྲ་ལམ་མང་པོ་ཡོད་ཙང་དེ་ཚོ་ནང་ལས་ཨ་ནི་ད་ལྟ་ག་ཚོད་རེད། གླེང་སྟེགས་མང་པོའི་ནང་ལ་ཡ་དཔེར་ན་ད་ལྟ་ངས་གོ་ཡ་ལས་ད་ཁོང་ཚོ་གླེང་སྟེགས་མང་པོ་ཡོད་རེད་གསུང་གི་འདུག་ཨ་ནི་གླེང་སྟེགས་དེ་ཚོའི་ནང་ལ་ཡིན་པ་ཡིན་ནའི་ཨ་ནི་ག་ཚོད་རེད། ཁྱབ་སྤེལ་དང་རྒྱབ་སྐྱོར་གནང་མཁན་ཚོ་གིས་ཨ་ནི་ཁྱབ་བསྒྲགས་གནང་གི་ཡོད་ཅེས་ནས་གསུང་གི་འདུག་ལགས། ད་དེ་རིང་ཨཅཱརྱ་ཡེ་ཤེས་ཕུན་ཚོགས། བོད་མི་མང་སྤྱི་འཐུས་ཚོགས་གཞོན་ཨཅཱརྱ་ཡེ་ཤེས་ཕུན་ཚོགས་ཁྱེད་དང་ལྷན་དུ་སྤྱི་འཐུས་བོད་མི་མང་སྤྱི་འཐུས་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། ལོ་ལྔ་རེ་གི་མཚམས་སུ་ཐེངས་མ་རེ་རེ་མ་གཏོགས་ཡོད་མ་རེད། ད་ལོ་དམིགས་བསལ་ད་ཅིག་སྤྱི་འཐུས་ནང་ནས་བཞེངས་མཁན་གཞོན་སྐྱེས་ཟེར་ན་རེད། སྤྱི་འཐུས་གསར་པ་མང་པོ་ཅིག་ཡོང་གི་འདུག་ད་མི་མང་ཚོ་གིས་ཡག་པོ་ཅིག་ཤེས་དགོས་ཡ་ཅིག་གལ་ཆེན་པོ་རེད། དེ་འདྲ་བྱེད་དུས་སྔོན་འགྲོ་ནས་ཕར་དངོས་གཞི་ལ་ཡོང་སྟངས་དེ་ག་འདྲ་འདྲ་པོ་ཅིག་ཡིན་མིན་ཅིག་ཨ་ནི་སྤྱི་འཐུས་ཀྱི་འགན་དབང་ག་འདྲ་འདྲ་པོ་ཅིག་ཡིན་མིན། དེ་དང་མཉམ་དུ་ལ་ཡང་ཅིག་ཁྲིམས་སྒྲིག་གཞི་དེ་ག་འདྲ་འདྲ་པོ་ཅིག་ཡོད་རེད་ཟེར་ཡ་གི་ད་དེ་ཁྱེད་ཉམས་མྱོང་དང་ལྡན་པའི་ཐོག་ནས་ཡིན་དུས་གསལ་པོ་ཅིག་གསུང་རྒྱུ་ཡོད་ཀྱི་རེད། དང་པོ་དེ་ད་སྔོན་འགྲོ་ནང་ལོགས་ལ་སྤྱི་ཟླ་2་པ་ནང་ལོགས་ལ་སྔོན་འགྲོ་འོས་གཞི་བླུག་གི་ཡོད་རེད། སྔོན་འགྲོ་དེ་འོས་དེ་བླུག་གི་ཡོད་རེད། སྐབས་དེ་དུས་ད་འོས་བླུག་མཁན་སུ་གིས་མི་སུ་ལ་བླུགས་བཞག་ན་རེད་དེ་འདུག་ཨ། ད་འདི་ང་ཚོ་ད་ལྟ་གསར་པ་གང་ཡང་མ་རེད། ང་རང་ཚོའི་མང་གཙོའི་གི་ཨ་ནི་ད་ལམ་ལུགས། མི་རྩེ་ཏོག་ག་ཚོད་ཅིག་བྱེད་དགོས་ཡོད་རེད། སྔོན་འགྲོ་ནང་ལོགས་ལ་འོང་། སྔོན་འགྲོ་ནི། ཨོ་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་མང་གཙོ་གསོལ་སྩལ་གནང་པ་ནས་བཟུང་བྱས་ང་ཚོས་ད་ལྟ་བར་ལ་ཡ་ཨ་ནི་ག་རེ་ཟེར་རེད། ཅིག་འོས་བསྡུ་གི་རིམ་པ་དང་། ད་ག་ནང་བཞིན་གྱི་ཡང་སྐབས་རེ་སྐྱབས་མགོན་རིན་པོ་ཆེ་གི་ཡེ་ཤེས་དབྱིན་ཇི་གི་ཐོག་ནས་ཆོལ་ཁ་ཆོས་བརྒྱུད་ཀྱི་སྤྱི་འཐུས་1960་ནས་བྱས་ནས་90་བར་གྱི་རིམ་པ་འདི་རིམ་པ་གཅིག་བྱུང་ཡོད་རེད། དེ་ང་ཚོའི་ཁོ་སྤྱི་འཐུས་སྤྱི་ཚོགས་ནང་ལ་མང་གཙོའི་གི་འཕེལ་རིམ་གྱི་གོམ་སྟབས་ལོ་30་ནང་གི་དེ་དུས་ནས་ཡང་ང་བཞེངས་ཀྱི་ཡིན། ངས་ལས་ཀྱི་ཡིན། ང་ཐུབ་ཀྱི་ཡོད་ཟེར་མཁན་དེ་འདྲ་སྐབས་དེ་དུས་བྱུང་ཡོད་མ་རེད་པས་ལབ་ན་ ཡང་མི་བཞག་མཁན་བྱུང་ཡོད་རེད། དཔེར་ན་ད་ངའི་ཤེས་རྟོགས་ལ་ཡང་ང་སིམ་ལ་སློབ་གྲྭ་སློབ་སྦྱོང་བྱེད་དུས་སྐབས་སུ་ལ། ང་ཚོ་སིམ་ལ་སློབ་གྲྭའི་གི་ཨ་ནི་སློབ་གྲྭ་རྒན་པ་ཨ་ནི་འདས་པའི་ང་རང་ཚོའི་ཤེས་རིག་བཀའ་བློན་ཟུར་པ་ཨ་རིའི་དོན་གཅོད་ཟུར་པ་སྐུ་ངོ་དངོས་གྲུབ་ཚེ་རིང་ལགས་ང་ཚོ་སློབ་གྲྭ་ཡིན་དུས་ནས་ཨ་ནི་འོས་བསྡུ་གསལ་བསྒྲགས་བྱེད་ག་ལ་ཡ་སློབ་གྲྭ་ལ་ཕེབས་གནང་སོང་། སྤྱི་འཐུས་སྐབས་དྲུག་པ་དེ་བ་རེད། སྤྱི་འཐུས་ནང་ལ་བཞེངས་ཀྱི་ཡོད་པ། དེ་དུས་རྒྱལ་གཅེས་མང་ཚོགས་ཀྱིས་རྒྱབ་སྐྱོར་བྱས་ནས་ཐོབ་པ་བྱུང་ཡོད་རེད། དེ་ག་ནང་བཞིན་གྱི་གཞོན་ནུ་ལྷན་ཚོགས་ཀྱིས་རྒྱབ་སྐྱོར་བྱས་ནས། གཞོན་ནུའི་གི་དབུས་རྒྱུན་ལས་ཚེ་དོན་གྲུབ་ལགས་ཞེས་བྱས་ཁོ་རང་ཡང་བཞེངས་བྱས་ཁྱབ་བསྒྲགས་བྱས་བྱས་མི་མང་ལ་ཡ་འོས་རྒྱབ་སྐྱོར་འཚོལ་ག་རྒྱབ་སྐྱོར་འདི་འདྲས་ཀྱི་རིམ་པ་མང་པོ་བྱུང་ཡོད་རེད། ད་འདས་པའི་90་སྔོན་ལས་ཡང་ཁོ་ང་ཚོའི་ལོ་རྒྱུས་འདི་ཚོ་གནད་འགག་རེད་བསམ་གྱི་ཡོད། ག་རེ་ཟེར་ན་ད་རིང་རྣམ་པ་ཚོས་འདི་ཁོ་ང་ཚོའི་གྲོས་གླེང་དང་མཁྱེན་རྟོགས་ཆེད་དུ་ཡིན་ཙང་། ད་དེ་ནས་90་ནས་ང་ཚོས་མང་གཙོའི་གི་གོམ་སྟབས་ཆེན་པོ་གཅིག་གི་ཐོག་ནས་ཨ་ནི་སྤྱི་འཐུས་གྲངས་འབོར་དང་ཨ་ནི་སྒྲོམ་གཞི་རྦད་དེ་བཅའ་ཁྲིམས་ཀྱི་ཐོག་ནས་ཨ་ནི་ཕེབས་པའི་ལམ་ལུགས་དེ་ནས་བྱས་བྱས་ད་གང་ལྟར་ཡང་གྲངས་ཀ་ཡང་མང་པོ་ཞེ་པོ་ཅིག་ཡོད་རེད། སྔོན་མ་ཡིན་ན་སྤྱི་འཐུས་བཞི་དང་གསུམ་དང་དེ་འདྲའི་ཆོལ་ཁ་ནང་ལ་ཡང་མ་གཏོགས་ཡོད་མ་རེད་པ། ད་1990་ཐམ་པའི་གི་སྤྱི་ཟླ་ལྔ་པའི་གི་ཚེས་11་ནས་15་བར་ལ་ཡ་ཨ་ནི་རྒྱལ་ཡོངས་ཚོགས་འདུ་ཆེན་པོ་ཅིག་མང་གཙོའི་གི་འཕེལ་རིམ་གྱི་ཨ་ནི་སྤྱི་འཐུས་གྲངས་འབོར་དང་ཨ་ནི་སྤྱི་འཐུས་ཀྱི་གནས་བབ་ཐོག་ལ་ཡ་བགྲོ་གླེང་ཆེན་པོ་ཞེ་པོ་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་དགོངས་གཞིར་བཟུང་གི་བཀའ་ཤག་ཚོགས་ཁང་ནང་ལ་ཡ་སྐབས་དེ་དུས་ཚོགས་འདུ་གནང་བ་རེད། སྐབས་དེ་དུས་ང་ཝཱ་ར་ཎ་སི་རང་དབང་བདེན་པའི་ལས་འགུལ་གྱི་ཚབ་བྱས་ནས་བཅར་མྱོང་། དེ་དུས་སྐབས་11་གི་སྤྱི་འཐུས་དེ། སྐབས་11་གི་སྤྱི་འཐུས་དེ་བཅའ་ཁྲིམས་གཏན་འབེབས་མ་གནང་གོང་གི་ཚོགས་ཆེན་ནང་ལ་གྲོས་ཆོད་བཞག་ནས་གྲོས་ཆོད་དགོངས་དོན་གཞིར་བཟུང་གི་ཆོལ་ཁ་རེ་ནས་10་དང་ཆོས་བརྒྱུད་རེ་ནས་གཉིས་དང་ཨ་ནི་ད་ག་ནང་བཞིན་གྱི་ཨ་རི་ལ་ཡ་སྐབས་དེ་དུས་མི་འབོར་མང་པོ་མེད་པ་ཡིན་ཙང་གཅིག་བྱས། ཡུ་རོབ་ཁུལ་ནང་ལ་སྐབས་དེ་དུས་བོད་མི་མང་ང་ཡོད་ཙང་གཉིས་བྱས་ནས་སྒྲོམ་གཞི་འདི་འདྲའི་གཅིག་གི་ཐོག་ནས་འོས་འདེམས་བྱས་ནས་ཕེབས་བསྡད་པ་ཅིག་རེད། སྐབས་12་ནས་ཨ་ནི་ང་ཚོས་བཅའ་ཁྲིམས་གཏན་ལ་ཕབ་པའི་རྗེས་ལ་ཡ། ཨ་ནི་གཞི་ནས་འོས་མི་བཏོན་ཡས་ཀྱི་ད་ལམ་ལུགས་འདི་འདྲའི་ཚོགས་པ་ཁག་རེད། སྣ་ཚོགས་ནས་བྱུང་བ་རེད། ལྷག་པར་དུ་བོད་རྒྱལ་ཡོངས་མང་གཙོ་ཚོགས་པ་ད་སྲིད་དོན་གྱི་ཚོགས་པ་ད་ཅི་གོང་དུ་ཞུས་པ་ནང་བཞིན་གྱི་བོད་གཞོན་ལྷན་ཚོགས་ནས་བཙུགས་བཞག་པ་གཞིར་བཟུང་སྐྱབས་མགོན་རིན་པོ་ཆེའི་བཀའ་དགོངས་གཞིར་བཟུང་གིས་ངའི་རྒྱུན་ལས་དང་པོའི་སྐབས་སུ་དྲངས་རེད། དེ་དུས་ང་ཚོ་སྐབས་ག་ཚོད་རེད། དེ་དུས་ནས་བཟུང་བྱས་མུ་མཐུད་ནས་ནི། འོས་མི་བཏོན་པ་འདི་འདྲའི་གོ་སྐབས་བྱུང་ཡོད་རེད། མང་ཚོགས་པའི་གི་འོས་མི་བཏོན་པའི་གི་གོ་སྐབས་འདི་གི་ཐོག་ནས་ཨ་ནི་ང་ཚོའི་གཞན་དག་ཚོགས་པ་ཁག་ནས་ཀྱང་འོས་མི་བཏོན་ཡ་སྤྱི་སྒེར་གཉིས་ནས་བཏོན་མཁན་མང་པོ་བྱུང་ཡོད་རེད། བྱས་ཙང་དེ་དུས་ཡིན་ན་འོས་མི་ཡང་གོ་འདོན་མཁན་ཡོད་རེད་ལ་སོ་སོ་སྒེར་གྱི་ཐོག་ནས་ཁྱབ་བསྒྲགས་བྱེད་ཀྱི་ཡོད་རེད། དེ་འདྲའི་འདི་རྨང་གཞི་གཞི་ལ་འཛིན་ནས་ཨ་ནི་མི་མང་གི་སྔོན་འགྲོ་ལ་ཡ་འོས་འཕེན་གྱི་ཡོད་རེད། ཡང་གང་ཟག་སོ་སོ་དོ་སྣང་ཡོད་མཁན་ཁ་ཤས་ཀྱིས་སོ་སོའི་ཆ་ནས་ཡང་མི་ང་དེ་ཆབ་སྲིད་ལ་དོ་སྣང་ཡོད་མཁན་ཚོ་ཡང་སོ་སོ་དེ་ནང་ལ་གསལ་བསྒྲགས་མ་བྱས་པའི་དེ་འདྲའི་ནང་ལ་ཡིན་ན་ཡང་འོས་འཕེན་གྱི་ཡོད་རེད་ཅེས་ཞུ་ཡ་ཡིན་ལགས། འོ་ཡ། འོས་དང་བླངས་སྤྱི་འཐུས་ཟེར་ཡ་ཅིག་ཡོང་ཡ་ཅིག་འདུག་དེ་ཡོང་སྟངས་དེ་ག་འདྲ་རེད། བསྡུས་བསྡུས་ཐོག་ནས་ཡིན་ད་ང་ཚོ་དུས་ཚོད་མང་པོ་མེད་གི། དང་བླངས་སྤྱི་འཐུས་དེ་འདི་རེད། ད་ལྟའི་རྩ་བའི་ད་ངས་ནམ་རྒྱུན་འདི་བཤད་བསྡད་ཀྱི་ཡོད། ང་ཚོ་སོ་སོ་ཚོ་སྔོན་འགྲོ་ནས་ཡར་ང་ལངས་ཀྱི་ཡིན་བྱས་ནས་ལབ་བསྡད་མཁན་དེ་ཚོའི་དང་བླངས་རེད་བ། ཡིན་ནའི་ད་ལྟའི་ང་ཚོ་ཟུར་ལ་དང་བླངས་ཟེར་དེ་ཡང་ཁོ་འཛམ་བུ་གླིང་ནང་ལ་ཡང་། སྔོན་འགྲོ་ན་ཡོད་མ་རེད་བ། དང་བླངས་དེ་དངོས་གཞིའི་སྐབས་སུ་རེད་བ། སྔོན་འགྲོ་ནང་ལ་ཡོད་མ་རེད། དེ་ལ་མི་25་གི་རྒྱབ་སྐྱོར་གྱི་ཐོག་ནས། ཨ་ནི་རྒྱབ་སྐྱོར་གནང་མཁན་ཡོངས་རྫོགས་སོ་སོའི་ངོས་ནས་མཚན་རྟགས་དང་བཅས་པ་ཚང་མ་བྱས་ནས་དངུལ་བཞག་དགོས་ཀྱི་ཡོད་རེད། ཨ་ནི་དངུལ་ཚད་གཞི་གཅིག་དང་། ཨ་ནི་སོ་སོ་ལ་རྒྱབ་སྐྱོར་བྱེད་མཁན་གྱི་25་གི་ཨ་ནི་དེ་སྒྲུབ་བྱེད་ཆ་ཚང་བྱས་ནས་ས་གནས་འོས་བསྡུ་ལས་ཁུངས་ལ་ཕུལ། ས་གནས་འོས་བསྡུ་ལས་ཁུངས་ནས་ཨ་ནི་ཡར་དབུས་འོས་བསྡུ་ལས་ཁུངས་ལ་ཡར་ཕུལ་གནང་བྱས། ཨ་ནི་སྔོན་འགྲོ་ལ་མེད་པ་བྱས་དངོས་གཞི་ཁོ་རའི་ནང་ལ་ཡ་རང་བཞིན་གྱིས་ཚུད་འགྲོ་གི་ཡོད་རེད། བྱས་ཙང་དེ་ཡིན་དུས་དེ་འདྲས་ཀྱི་རིམ་པ་ད་ལྟ་དང་བླངས་འགྲོ་སྟངས་འདི་ད་ལྟའི་བར་ལ་མུ་མཐུད་ནས་འདི་རང་གནས་བསྡད་ཡོད་རེད། ཅེས་ཞུ་ཡ་ཡིན་ལགས། ལགས་སོ། ད་གལ་ཆེ་ཤོས་འདི་ཅིག་གསུང་རོགས་བྱེད། ད་ལྟ་སྤྱི་འཐུས་ལས་འདི་སྐུ་དབང་ཆེན་པོ་ཅིག་ཡོད་པ་མང་པོ་ཅིག་གིས་ད་དེ་འདྲ་བསམ་གྱི་ཡོད་རེད། ཅིག་ཞིག་ནས་མཚན་སྙན་གྲགས་དེ་འདྲའི་གི་ཆེན་པོ་འདྲ་བོ་ཅིག་ལ་བརྟེན་བྱས་ནས་ཨ་ནི་མི་མང་ཚོ་གི་ཡང་ཅིག་འདི་ནང་ལོགས་ལ་ཆ་ཤས་ལེན་ཡ་འདྲ་བོ་ཅིག་ཆགས་ཀྱི་ཡོད་ཀྱི་རེད། གཞན་གཅིག་འདི་ད་སྤྱི་འཐུས་ནང་ལོགས་ལ་ཅིག་སླེབས་ཚར་དུས་ཨ་ནི་མི་དེ་གི་འཇོན་ཐང་དང་ནུས་པ་ག་རེ་སྟོན་ཡ་ཡོད་ནའི་སྡིངས་ཆ་གལ་ཆེན་པོ་ཅིག་ཆགས། དེ་ནི་ནས་བཟུང་བྱས་ནས་ དཔེར་ན་ཐུབ་པ་རིག་འཛིན་འདྲ་བོ་ཅིག་བཀའ་བློན་དང་ཨ་ནི་ད་ལྟ་ཅིག་བོད་མིའི་སྒྲིག་འཛུགས་ཀྱི་ཡང་ཅིག་ལས་ཀྱི་སྣེ་མོ་བ་གི་ཅིག་ཕྱག་ལས་གནང་ཐུབ་མཁན་གྱི་དེ་འདྲའི་རྐྱང་རྐྱང་ཆགས་འགྲོ་གི་ཡ་དེ་འདྲའི་ཅིག་རེད་འདུག་སྤྱི་འཐུས་ཀྱི་སྡིངས་ཆ་དེ་རྩ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་དེ་ཟེར་ཡོང་དུས་ཁྱེད་ཀྱི་སྤྱི་འཐུས་ཀྱི་སྐུ་དབང་དེ་ག་རེ་རེད། སྤྱི་འཐུས་མི་སྒེར་གྱི་སྐུ་དབང་ག་རེ་རེད་ཅིག་དེ་ཅིག་གསུང་རོགས་ཞེས་དང་། ད་སྤྱི་འཐུས་ཀྱི་འགན་དབང་ཆེ་ཤོས་དེ་སྤྱི་འཐུས་ལྷན་ཚོགས་ལ་ཡ་འདེམས་ཐོན་བྱུང་བའི་རྗེས་ལ་ཡ་ད་བཅའ་ཁྲིམས་དགོངས་དོན་གཞིར་བཟུང་གིས་གང་ལྟར་ཆོལ་ཁ་ཆོས་ལུགས་ག་ནས་འདེམས་ཀྱི་ཡོད་པ་ཡིན་ནའི་འདེམས་ཚར་བའི་ཉིན་མོ་དེ་ནས་བོད་མི་མང་གི་སྐུ་ཚབ་ཆགས་ཀྱི་ཡོད་རེད། རྒྱལ་སྤྱིའི་མང་ཚོགས་སྐུ་ཚབ་ཆགས་ཀྱི་ཡོད་རེད། བོད་ཕྱི་ནང་གཉིས་ཀྱི་སྐུ་ཚབ་ཆགས་ཀྱི་ཡོད་རེད། དེ་ཡིན་ཙང་གྲོས་ཚོགས་ཀྱི་འཛམ་བུ་གླིང་འགྲོ་སྟངས་ནང་བཞིན་གྱི་ལས་རིམ་གནད་འགག་ཆེ་ཤོས་འདི་ང་ཚོ་བཙན་བྱོལ་བོད་མིའི་བཅའ་ཁྲིམས་དགོངས་དོན་གཞིར་བཟུང་གི་ཁྲིམས་སྒྲིག་གཞི་ང་ཚོ་ཉི་ཤུ་རྩ་གྲངས་ཅིག་ཡོད་རེད། དེ་གས་དེ་སྐབས་དུས་ལ་ཡང་བསྐྱར་བཅོས་ག་འདྲ་ཅིག་ཕེབས་པ་ཡིན་ནའི་ཨ་ནི་བསྐྱར་བཅོས་འདི་ཚད་ལྡན་ཡོང་གི་འདུག་མི་འདུག་བསྐྱར་བཅོས་འདི་དགོས་གལ་འདུག་མི་འདུག་དེའི་ཐོག་ལ་ཡང་བརྡར་ཤ་བགྲོ་གླེང་བྱས་ནས་ཨ་ནི་དགོས་ཀྱི་ཡོད་ན་དེ་ལ་རྒྱབ་སྐྱོར་གནང་ཐུབ་པ་བྱེད་དགོས་ཡ་དང་། ཡང་འདི་གནད་འགག་རང་མི་འདུག་བསམ་ན་ཡང་རྒྱབ་སྐྱོར་གནང་མ་གནང་འདི་སྤྱི་འཐུས་ ད་སྒེར་འགའ་ཤས་ཅིག་གིས་ ཐོག་ནས་འདི་འདྲ་ཡོང་གི་རེད། ལགས་སོ། འགའ་ཤས་ཅིག་གིས་ད་ལྟ་འདི་སྐབས་སུ་དཔེར་ན་ཅིག་བྱང་ཨ་མི་རི་ཀ་གི་སྤྱི་འཐུས་ཡིན་པ་ཡིན་ན་ལོ་གཅིག་ནང་ལོགས་ལ་སྤྱི་འཐུས་ཚོགས་དུས་གཉིས་ཅིག་འགྲོ་དགོས་ཀྱི་འདུག་སྐབས་དེ་དུས་ད་བཀའ་མོལ་ག་རེ་གནང་ན་རེད། ཨ་ནི་དེའི་རྗེས་ལ་ད་ཅིག་གུང་སེང་འདྲ་པོ་ཅིག་རེད་དེ་འདུག་བསམ་ས་གི་དེ་འདྲའི་ཚོར་བ་ཡོང་ནི་འདུག་དེ་བྱས་ཡོང་དུས་ཅིག་ལོ་གཅིག་ལ་ཚོགས་དུས་གཉིས་དེ་ཚོགས་ཐུབ་ན་གཞན་པ་ད་ཅིག་གལ་ཆེ་དགོས་མ་རེད་པས། སྤྱི་འཐུས་དེ་ཚོ་གི་ད་སྤྱི་འཐུས་རྒྱུན་ལས་དེ་ཚོ་ལ་ཕ་གི་ལ་ལས་ཁུངས་ཡོད་པ་དང་ཁོ་རང་ཚོ་ལ་ཐོབ་ཐང་ཡོད་པ་དང་ཚང་མ་ཞིག་འདུག་ཨ་ལས་སྤྱི་འཐུས་གཞན་པ་སྤྱི་ཡོངས་ཀྱི་སྤྱི་འཐུས་འདི་ཚོ་གི་གནས་སྟངས་དེ་ག་འདྲ་རེད། ལོ་གཅིག་ལ་ཚོགས་དུས་གཉིས་ཚོགས་ཐུབ་ན་འགྲིག་བསྡད་ཡོད་རེད་པས། གཞན་པ་གལ་དགོས་མ་རེད། ད་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་རེད། ཁྲིམས་སྒྲིག་གཞི་འདི་འགན་དབང་ཆེ་ཤོས་དེ་རེད། ག་རེ་ཟེར་ན་ང་ཚོའི་སྒྲོམ་གཞི་འདི་ཆ་ཚང་འཛིན་སྐྱོང་སྤེལ་གསུམ་བྱས་ལ་ཁྲིམས་སྒྲིག་གཞི་གཏན་འབེབས་དེ་སྤྱི་འཐུས་ལྷན་ཚོགས་ཀྱི་འགན་དབང་ཆེ་ཤོས་དེ་རེད། དེ་ཚོགས་དུས་གཉིས་ཀྱི་ནང་ལ་བྱས་རེད། ལྷག་པར་དུ་ང་ཚོ་དངུལ་རྩིས་ཀྱི་གྲོས་ཚོགས་སྐབས་སུ་ལ་ཨ་ནི་བཙན་བྱོལ་བོད་མིའི་གི་སྤྱི་ཚོགས་དང་དེ་ག་ནང་བཞིན་གྱི་བོད་པའི་འཐབ་རྩོད་ཀྱི་གནས་བབ་ཀྱི་ཆེད་དུ་ཨ་ནི་འཛིན་སྐྱོང་ལ་ཡ་དགོངས་འཆར་ཕུལ་ཡས་དེ་རེད། མི་མང་དགོངས་འཆར་ཕུལ་ཡས། མི་མང་གི་སྐུ་ཚབ་བྱས་ནས་མི་མང་གི་མངོན་འདོད། མི་མང་གི་འདོད་པ། མི་མང་གི་རེ་བ་གང་ཡོད་པ་དེ་སྤྱི་འཐུས་ལྷན་ཚོགས་ཀྱི་འཛིན་སྐྱོང་ལ་ཡ་བསམ་ཚུལ་སྤུངས་ཐུབ་དགོས་བྱེད་དགོས་ཡས་དེ་སྤྱི་འཐུས་ལྷན་ཚོགས་ཀྱི་འགན་ཆེ་ཤོས་ཅིག་རེད། དེ་སྤུངས་པའི་ཐོག་ནས་འཛིན་སྐྱོང་གི་ཕྱག་ལས་གནང་ཡ་དེ་རེད། འཛིན་སྐྱོང་ལ་ཡ་ཕྱར་གྲུ་མཉམ་འདེགས་བྱས་དེ་སྤྱི་འཐུས་ལྷན་ཚོགས་ཀྱི་ལས་འགན་ཆེ་ཤོས་ཆགས་བསྡད་ཡོད་རེད། གྲོས་ཚོགས་གཉིས་ཚར་བའི་རྗེས་ལ་ང་ཚོའི་སྐུ་ཚབ་འདི་ཚུགས་ཏུ་བཞུགས་མཁན་རྒྱུན་ལས་ཆགས་བསྡད་ཀྱི་ཡོད་རེད། ང་ཚོའི་འགྲོ་སྟངས་དང་འཛམ་བུ་གླིང་རང་དབང་ཅན་གྱི་འགྲོ་སྟངས་གཉིས་ལ་ཡང་ང་ཚོ་མགོ་མཚུངས་ས་ཡོད་མ་རེད། ང་ཚོ་འཐབ་རྩོད་ཀྱི་མང་གཙོའི་སྒྲོམ་གཞི་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ཙང་རྒྱུན་ལས་འཛིན་སྐྱོང་དང་རྒྱུན་ལས་གཉིས་ཀྱི་བར་ལ་ཡ་སྤྱི་འཐུས་ལྷན་ཚོགས་ཀྱི་གང་ལྟར་འཛིན་སྐྱོང་གི་ཐོག་ལ་རྒྱུན་ལས་འདི་ག་འདྲ་སེ་གདམ་གྱི་ཡོད་རེད། བཀའ་འཁྲོལ་གནང་ཡ་དང་བར་བརྒལ་བཀའ་འཁྲོལ་གནང་ཡ་དང་དེ་འདྲས་ཀྱི་རིམ་པ་མང་པོ་བྱུང་བ་རེད། དེ་ཡིན་ཙང་ལས་དོན་མང་པོ་ཞེ་པོ་ཅིག་དེ་གས་དེ་ཆ་ཚང་རྒྱུན་ལས་ཀྱི་ཐོག་ནས་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་བྱས་ནས་ཕེབས་ཀྱི་ཡོད་རེད། མདོ་ཙམ་ཅིག་གསུངས་དང་། རྒྱུན་ལས་འདི་ག་འདྲ་ཡོང་གི་རེད། རྒྱུན་ལས་འདི་ཆོལ་ཁ་རེ་ནས་གཉིས། ལོ་རེ་རེ་རྗེས་ལ་ཨ་ནི་སུ་བཞུགས་ཀྱི་ཡོད་པ་ཡིན་ན་དེ་བང་རིམ་བྱས་ནས་བཞུགས་ཀྱི་ཡོད་རེད། ཆོས་བརྒྱུད་རེ་ནས་སྤྱི་འཐུས་གཉིས་ནས་གཅིག་བཞུགས་ཀྱི་ཡོད་རེད། དེ་ཁོ་རང་ཚོས་སུ་ཐུག་བཞུགས་རེས་འཁེལ་གྱི་ཡོད་ནས་དེ་མ་ལོ་གཅིག་གཅིག་གི་རྗེས་ལ་ཡང་ལོ་གཉིས་དང་ཕྱེད་ཀའི་རྗེས་ལ་རིམ་པ་གང་འདྲ་ཅིག་བཟོས་ཡོད་པ་ཡིན་ནའི་རེས་མོས་བྱས་ནས་སྐོར་ར་བརྒྱབ་ནས་བཞུགས་ཀྱི་ཡོད་རེད། དེ་འདྲས་ཙང་སྤྱི་འཐུས་རྒྱུན་ལས་དེ་ཕེབས་སྟངས་དེ་དེ་རེད། ད་གང་ལྟར་སྤྱི་འཐུས་ཀྱི་ཁྲིམས་སྒྲིག་གཏན་འབེབས་བྱས་ཚར་བའི་རྗེས་ལ་རྒྱུན་ལས་བདུན་ཕྲག་གཅིག་ལ་ཚར་གཉིས་ངེས་པར་དུ་འཛོམས་ཀྱི་ཡོད་རེད། འཛིན་སྐྱོང་གི་ཡིག་ཆ་མང་པོ་ཕུལ་གྱི་ཡོད་རེད། ཡིག་ཆ་དེ་གས་དེ་བགྲོ་གླེང་བྱེད་ཀྱི་ཡོད་རེད། སྤྱི་སྒེར་གཉིས་ཀྱི་ཡིག་ཆ་ཕུལ་གྱི་ཡོད་རེད། དེ་གས་དེ་ལ་བགྲོ་གླེང་བྱེད་ཀྱི་ཡོད་རེད། དེ་དང་མཉམ་དུ་ལ་ཡ་ཕྱོགས་བཞུགས་སྤྱི་འཐུས་རྣམ་པ་ཚོ་དང་རྒྱུན་ལས་རྣམ་པ་ཚོ་མཉམ་མཐུན་གྱི་ཕྱག་ལས་གནང་ཡ་མང་པོ་ཡོད་རེད། དེ་གས་དེ་ཡང་མཉམ་དུ་གནང་ཡ་གི་ དེ་གས་དེ་བང་སྒྲིག་ཡས་གླུ་སྒྲིག་ཡས། དེ་ག་ནང་བཞིན་གྱི་ཕྱོགས་བཞུགས་སྤྱི་འཐུས་རྣམ་པ་ཚོ་གྲོས་ཚོགས་ཐེངས་གཉིས་ཚར་བའི་རྗེས་ལ་སོ་སོའི་ས་གནས་ལ་ཕེབས་ཚར་བའི་རྗེས་ལ་ཡང་དེ་བ་ལ་ཡང་གཞུང་འབྲེལ་གྱི་མཛད་སྒོ་ཡིན་ན་རེད། ཡང་དེ་ག་ནང་བཞིན་གྱི་ཚོགས་སྡེ་ཁག་ཡིན་ན་རེད། བོད་པའི་དཀྱིལ་འཁོར་གཅིག་པུ་མ་ཡིན་པའི་གི་གཞན་དག་དཀྱིལ་འཁོར་གང་འདྲ་གཅིག་གི་ཐོག་ལས་སྡིངས་ཆ་དང་གོ་སྐབས་རག་གི་ཡོད་ན། དེ་ལ་ཡང་བཅར་ཐུབ་པ་བྱེད་ཡ་དེ། བཅར་ཡའི་གོ་སྐབས་འཚོལ་ཡ་དེ། ཕྱོགས་བཞུགས་སྤྱི་འཐུས་རྣམ་པ་ཚོ་ལ་སོ་སོ་ལ་འགན་དབང་ཡོད་རེད། ཡིན་ནའི་འདི་འགྲོ་གྲོན་བཏང་དགོས་རེད་པ། དེ་མི་རྒྱུན་ལས་ལ་ཡང་སྙན་སེང་ཞུས། ཚོགས་གཙོ་སྦྲེལ་པོ་ལ་ཡང་བཀའ་འཁྲོལ་ཞུས་ནས་ཨ་ནི་བཅར་ཡ་གི་འདི་ཡོང་གི་ཡོད་རེད། དེ་ག་ནང་བཞིན་གྱི་ཡང་གདན་ཞུ་གནང་མཁན་སོ་སོའི་ངོས་ནས་འགྲོ་སོང་བཏང་གི་ཡོད་ན། ཨ་ནི་འགྲོ་སོང་འདི་ཁོང་ཚོས་བཏང་གནང་གི་འདུག་ཨ་ནི་ང་འདི་གཞུང་འབྲེལ་གྱི་ཕྱོགས་ནས་བཅར་གི་ཡིན། བཅར་ཆོག་པ་བྱེད་རོགས་བྱེད་ཡང་སྙན་སེང་ཞུ་ཡ་རེད། ཡང་སྙན་སེང་ཞུས་ནས་ཡང་ནས་མར་འགྲིག་གི་མི་འདུག་སུ་གང་གསུང་མཁན་ཡོད་མ་རེད། འདི་ཡིན་ཙང་དེ་འདྲའི་གི་རྣམ་པ་མང་པོ་ཡོད་རེད། ཨ་ནི་རྒྱ་བལ་འབྲུག་གསུམ་ནང་ལ་ཡིན་པ་ན་སྤྱི་འཐུས་རྣམ་པ་ཕྱོགས་བཞུགས་དང་རྒྱུན་ལས་རྣམ་པ་ཚོ་ས་བགོས་བྱས་ནས་ཕེབས་ཡ་ཡོད་རེད། ཨ་རི་ཡུ་རོབ་ནང་ལ་ཨ་ལས་སྤྱི་འཐུས་གྲངས་ཀ་ཉུང་ཉུང་བྱས་ས་ཆ་ཡི་རྒྱ་ཆེན་པོ་ཞེ་པོ་ཅིག་ནང་ལ་ཡོད་དུས་ཡོངས་རྫོགས་ལ་ཕེབས་ཐུབ་ཀྱི་ཡོད་མ་རེད། ཕེབས་ཐུབ་ཡ་ཁག་པོ་ཆགས་བསྡད་རེད། དེ་ནང་བཞིན་གྱི་འགྲོ་གྲོན་དེ་ག་ལ་གང་འཚམ་ཅིག་ཡོད་རེད། དེ་ཡིན་དུས་ད་ལྟ་བར་ལ་ཡ་མ་ཕེབས་པ་ད་མ་རེད་དེ་ཕེབས་གནང་གི་ཡོད་རེད། འདས་པའི་འདི་བ་ནས་ཕེབས་པའི་འགོ་བཙུགས་པ་རེད། ཡིན་ནའི་ད་མ་འོངས་པ་ལ་དེའི་ཐོག་ལ་ཡ་གང་འདྲ་འཆར་གཞི་བཏིང་དགོས་འདུག་དཔེར་ན་ད་ད་ལྟ་དུས་ཚོད་ལ་ཡ་ཨ་རི་དང་ཡུ་རོབ་ཁུལ་ལ་ཡ་སྤྱི་འཐུས་གྲངས་ཀ་སྤར་དགོས་ཀྱི་འདུག་གསུང་གི་ཡོད་རེད། དངོས་ཡོད་གནས་ཚུལ་ཆགས་ཀྱི་ཡོད་རེད། སྤར་དགོས་ཀྱི་ཡོད་རེད་ད། སྔོན་མ་དུས་ཚོད་གཅིག་ལ་སྤར་བ་རེད། ཉིས་སྟོང་ད་ག་ཚོད་རེད། ང་ཚོས་18ཀྱི་གོང་དེ་བ་ལ་ཡ་སྤྱི་འཐུས་གྲངས་སྤར་བྱས་ཡོད་རེད། ད་ལྟ་ཀོ་སི་ཊལ་ཨེ་ཤི་ཡ་ལ་སྤྱི་འཐུས་ལོགས་སུ་དགོས་ཀྱི་འདུག་བྱས་ནས་ཕུལ་ནས་ད་སྤྱི་འཐུས་སྐབས་16དང་17གཉིས་ཕེབས་ཐུབ་པ་རེད་པ། དེ་བྱེད་དུས་དེ་འདྲའི་གི་ཐོག་ལ་ཡ་ཨ་ནི་བསམ་ཤེས་བྱས་དང་བགྲོ་གླེང་བྱས་དང་དེ་འདྲའི་སྤྱི་འཐུས་ཕྱོགས་བཞུགས་དང་རྒྱུན་ལས་སྤྱི་བཏང་གི་འགན་འདྲ་མཉམ་ཡོད་རེད་མ་གཏོགས་རྒྱུན་ལས་ཀྱི་ཕྱག་ལས་ད་དམིགས་བསལ་གྱི་ཕ་ག་བཙུགས་ཏུ་ཞུ་ཡ་གི་དེ་འདྲ་ཆགས་ཁོ་ཡོད་རེད། ཐོག་གི་ཆ་ནས་སྤྱི་འཐུས་རྒྱུན་ལས་ལ་ད་ཕ་གི་ལས་ཁུངས་ཡོད་པ་ཨ་ནི་ཁོ་རང་ཚོ་ལ་ཟླ་བ་ཟླ་བ་ལ་གསོལ་ཕོགས་ཡོད་པ་དེ་མ་གཏོགས་ཕྱོགས་བཞུགས་སྤྱི་འཐུས་དེ་ཚོ་ལ་དམིགས་བསལ་ཕོགས་ཐོབ་གི་ཅིག་གི་ཐོག་ནས་གལ་ཡོད་རེད་པས། ནུབ་ཕྱོགས་ལ་ཡིན་པ་ན་ཁོ་རང་ཚོ་ལ་ཅིག་ཕོགས་ཐོབ་ཤུགས་ཆེན་པོ་འདུག་བ། ད་ང་ཚོ་འདིར་བ་ངས་ད་ཅི་གོང་དུ་ཞུས་པ་ནང་བཞིན་རེད། རྒྱལ་ཁབ་རང་དབང་ཡོད་པ་ཚོ་ལ་ཁོ་མཐུན་རྐྱེན་མང་པོ་ཡོད་རེད་པ། ང་ཚོ་ད་ལྟ་འཐབ་རྩོད་པ་གི་མང་གཙོའི་གི་སྒྲོམ་གཞི་གཅིག་གི་ཐོག་ནས་འཐབ་རྩོད་ཀྱི་ཐོག་ལ་ཤུགས་ག་འདྲ་རྒྱབ་དགོས་ཀྱི་འདུག་དེ་དགོངས་པ་ཤུགས་ཆེ་འཛིན་དགོས་རེད་མ་གཏོགས། ང་ཚོ་ལ་ག་རེ་ཐོབ་དགོས་ཀྱི་རེད། ཐོབ་ཐང་ག་རེ་དགོས་ཀྱི་འདུག་ཞེས་ལབ་ན། ང་ཚོ་ཕུལ་ཐུབ་ཡ་ཡོད་མ་རེད། ང་ཚོ་གཞན་དབང་སྟབས་བསྟུན་རེད་བ། ཅ་དངོས་ཚང་མ་ལོ། དེ་ཡིན་ཙང་རྒྱུན་ལས་ལ་མཐུན་རྐྱེན་སྦྱར་དགོས་ཀྱི་ཡོད་རེད། ག་རེ་ཟེར་ན་ཕ་ག་ལ་ཡ་དུས་རྒྱུན་དུ་བཞུགས་དགོས་ཀྱི་ཡོད་རེད། ཕྱོགས་བཞུགས་སྤྱི་འཐུས་རྣམ་པ་ཚོ་སོ་སོ་ཞོར་ལ་ཡ་སོ་སོའི་འཚོ་རྟེན་དེ་སོ་སོས་མ་བཙལ་བ་ལ། སྤྱི་འཐུས་40ཞེ་གྲངས་ཅིག་ལ་ཚང་མ་བོད་མི་སྒྲིག་འཛུགས་ནས་ཕུལ་ཐུབ་ཡ་ཁག་པོ་རེད་བ། ཡིན་ནའི་མཚན་མཐོང་གི་དོད་ཅིག་ཡོད་རེད། དེ་ག་ནང་བཞིན་གྱི་ཡང་ཁ་པར་ལ་སོགས་པ་ཡིག་ཆ་གི་ཐོག་ལ་ཡ་ཡང་སོ་སོའི་ངོས་ནས་ལས་དོན་ཆེ་ཁག་རིགས་གནང་གི་ཡོད་ན་དེའི་དོད་ཡོད་རེད། ཨ་ནི་ད་ཅི་གོང་དུ་ཞུས་པ་ནང་བཞིན་རེད། ཡང་ཕར་ཚུར་ཆིབས་བསྒྱུར་གནང་དགོས་ཡ་དང་ཕེབས་དགོས་ཡ་དང་ལས་རིམ་དེ་འདྲ་ཡོད་པ་ཡིན་ན། མཐུན་རྐྱེན་དེ་གས་དེ་ཆ་ཚང་ཅིག་ཡ་ནི་མ་གནང་གི་རེད། དེ་ནང་བཞིན་གྱི་རྒྱ་གར་ནང་ལ་ཡ་བོད་དོན་ཞུ་སྐུལ་གྱི་ཆེད་དུ་ཕེབས་ཀྱི་ཡོད་རེད། ཡང་དེ་ནང་བཞིན་དེ་གས་དེ་ལས་རིམ་ཐོག་ལ་ཡིན་པ་ཡིན་ན། མཐུན་རྐྱེན་ཆ་ཚང་ཅིག་ཡོང་གི་ཡོད་རེད། འཛམ་བུ་གླིང་གཞན་དག་ལ་རྒྱལ་ཁབ་ལ་ཕེབས་པའི་སྐབས་སུ་ལ་ཡིན་ནའི། དེ་ད་ང་ཚོ་རེད་ཞུ་ཡས་ལགས། ཐུགས་རྗེ་ཆེ། དེ་རིང་བོད་མི་མང་སྤྱི་འཐུས་ཚོགས་གཞོན་ཟུར་པ་ཨ་ཙརྱ་ཡེ་ཤེས་ཕུན།